ཨ་རིའི་རླུང་འཕྲིན་ཁང་། Voice of America། ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། གཟའ་པ་སངས་ཉིན་མོའི་འདི་གའི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་ལམ་སྟོན་ལ་བརྟེན་ནས། དེང་སྐབས་ནང་ཆོས་སློབ་གཉེར་ཞུ་སྟངས་ལ་དོ་སྣང་དང་ལམ་ལུགས་གསར་པ་ཞིག་འགོ་འཛུགས་བྱུང་ཡོད་པ། ཨེ་ཤ་ཡའི་ནུབ་རྒྱུད་རྒྱལ་ཁབ་ཏུར་ཀི་ཡི་སྲིད་འཛིན་གྱིས་རྒྱ་ནག་ཏུ་གཞུང་འབྲེལ་ཕྱོགས་ཕེབས་བྱུང་བ་དང་། ཨ་རི་བ་སོའི་སྨན་པ་གཅིག་གིས་ཨ་ཧྥེ་རི་ཁའི་སྙན་གྲགས་ཆེ་བའི་འདམ་སེང་སི་སིལ་བསད་པའི་གནས་ཚུལ་ལ་ཁ་རྡུང་དྲག་པོ་བྱུང་བ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྙན་སེང་ཞུ་གི་ཡིན། འདིའི་བར་ལ་ད་ལྟ་གནས་ཚུལ་མཁོ་སྤྲོད་བྱུང་བ་ཞུ་རྒྱུར། བོད་ནས་གནས་ཚུལ་ཐོན་པར། རུང་རྒྱས་ཨ་གྲགས་ལགས་མི་ལོ་ཧྲིལ་པོ་8ཀྱི་རྒྱ་མིའི་བཙོན་འཇུག་གི་དུས་ཚོད་གཙང་ནས་གློད་གྲོལ་བཏང་ཡོད་འདུག། ནང་མི་གཉེན་འབྲེལ་ཚོ་ལ་བརྡ་ལན་མེད་པར་གློ་བུར་བོད་ཀྱི་གཟའ་ཕུར་བུའི་ནམ་ཕྱེད་ཡོལ་ནས་ཆུ་ཚོད་1ཙམ་གྱི་རྗེས་ཏེ། ད་རང་ཕྱི་ལོ་2015ཕྱི་ཟླ་7པའི་ཚེས་31གཟའ་པ་སངས་ཀྱི་སྔ་ཐོ་ཆུ་ཚོད་དང་པོ་ཙམ་ལ། རྒྱ་མིའི་ལས་བྱེད་ཀྱིས་རུང་རྒྱས་ཨ་གྲགས་ལགས་གཟིམ་ཁང་དུ་བསྐྱལ་ཡོད་འདུག། དེ་ཡང་ཟི་ཁྲོན་སྨན་ཡང་བཙོན་ཁང་ནས་གློད་གྲོལ་བྱུང་གི་ཡོད་པ་དང་། ཨ་གྲགས་ལགས་ཀྱི་སྐུ་གཟུགས་དང་སྐུ་ཁམས་ཀྱི་གནས་སྟངས་ལ་སོགས་པའི་སྐོར་ཞིབ་ཕྲ་བཀའ་འདྲི་ཞུས་པར། འབྲེལ་ཡོད་མི་སྣའི་བདེ་འཇགས་དང་། དེ་བཞིན་འབྲེལ་མཐུད་བརྒྱུད་ལམ་ཁག་དམ་དྲག་ཡོད་པར་བརྟེན། ལེགས་པར་ཞིབ་ཕྲར་ཤེས་རྟོགས་ཡོང་བ་ཁག་པོ་ཡོད་འདུག། བོད་མི་རྣམས་ཀྱིས་བོད་ཀྱི་རྒྱལ་གཅེས་དཔའ་བོ་ཞིག་ལ་ངོས་འཛིན་གྱིས་ཧ་ཅང་དགའ་གུས་ཞུས་པའི་སྙན་གྲགས་ཆེ་བའི་ཁམས་ལི་ཐང་གི་རོང་རྒྱས་ཨ་གྲགས་ལགས་ནི། ལི་ཐང་གི་བོད་ཀྱི་འབྲོག་པ་ཞིག་ཡིན་འདུག་པ་དང་། ལོ་8ཀྱི་གོང་དུ་ཕྱི་ལོ་2007གྱི་ཕྱི་ཟླ་8པའི་ཚེས་1གི་ལི་ཐང་གི་རྟ་རྒྱུག་ཆེན་མོའི་དུས་ཆེན་ཐོག་བོད་མི་སེར་སྐྱ་མང་ཚོགས་འདུ་འཛོམས་དང་། རྒྱ་མིའི་དབང་འཛིན་དཔོན་རིགས་དང་བོད་ཀྱི་བླ་སྤྲུལ་ལ་སོགས་པའི་མི་སྟོང་ཚོ་མང་པོ་འདུ་འཛོམས་ཡོད་སར། ལས་རིམ་མདོ་འཛིན་པས་ལས་རིམ་སྒྲོག་སྦྱང་བྱེད་བཞིན་པའི་སྐབས་ཅིག་ལ་རོང་རྒྱས་ཨ་གྲགས་ལགས་ཀྱིས་སྡིངས་ཆའི་ཐོག་ཕེབས་ཏེ། རྒྱང་བསྒྲགས་བླངས་ཏེ། རྒྱལ་བ་རིན་པོ་ཆེ་ནི་ང་ཚོ་བོད་ཀྱི་ནང་སྙིང་ལྟ་བུ་ཡིན། བོད་མི་ས་ཡ་དྲུག་གི་མགོན་སྐྱབས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་བཅུག་དགོས་ཡོད་པ་དང་། པཎ་ཆེན་རིན་པོ་ཆེ་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱིས་གཙོས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏང་དགོས་པ་དང་། བོད་ལ་རང་དབང་དགོས། རྒྱ་ནག་གཞུང་གི་དྲག་གནོན་འོག་ལ་བོད་ནང་དུ་རང་དབང་མེད་པའི་གནས་སྟངས་སྐོར་གསུངས་ཏེ་སྐད་འབོད་བསྐྱོན་གནང་ཡོད་པ་རེད་འདུག། ཡུན་རིང་མ་སོང་བ་ཞིག་ལ་རྒྱ་མིའི་ལས་བྱེད་ཀྱིས་ཁོང་འཛིན་བཟུང་བྱས་ཡོད་འདུག། བོད་མི་མང་གིས་ཁོང་གློད་གྲོལ་དགོས་པའི་རེ་སྐུལ་རྣམས་ལ་རྒྱ་ནག་གཞུང་གིས་རྩིས་མེད་བཏང་ནས། རོང་རྒྱས་ཨ་གྲགས་ལགས་མི་ལོ་8ཀྱི་བཙོན་ཆད་དང་ལྷན་དུ་ཁོང་གི་ཚ་བོ་ལི་ཐང་དགོན་ཆེན་གྱི་དབུ་མཛད་ཨ་ཀྲུག་བློ་སྤོབས་ལགས་ལ་ལོ་10། སྒྱུ་རྩལ་བ་འཇམ་དབྱངས་ཀུན་མཁྱེན་ལགས་ལ་ལོ་9། ཚ་བོ་ཨ་ཀྲུག་སྐལ་བཟང་རྒྱ་མཚོ་ལགས་ལ་ལོ་5། བློ་ཐོག་ལགས་ལ་ལོ་3། བདེ་སྐྱིད་གྲོང་པ་བློ་བཟང་ཕུན་ཚོགས་ལགས་ལ་ལོ་1དང་ཕྱེད་ཀ། འཇམ་དབྱངས་བསྟན་འཛིན་ལགས་ལ་ལོ་3གྱི་བཙོན་ཆད་ཞིག་གི་རྗེས་ལ་ཡང་བསྐྱར་ལོ་3གྱི་བཙོན་ཆད་བཅས་བཏང་སྟེ། ཁོང་རྣམས་ལ་ཕྱི་རྒྱལ་ཁ་བྲལ་སྟོབས་ཤུགས་དང་ལག་འབྲེལ་བྱས་པ་དང་། ཁ་བྲལ་ལས་འགུལ་བ་ལ་གསང་བ་ཕྱི་གྱར་བྱས་པ་སོགས་ཀྱི་ཁག་དཀྲིའི་ཉེས་འགན་གཡོགས་ཡོད་པ་རེད་འདུག། རོང་རྒྱས་ཨ་གྲགས་ལགས་གློད་གྲོལ་བྱུང་བའི་གཏམ་བཟང་ལ་སྤྱི་ཚོགས་དྲ་རྒྱ་སོགས་ཀྱི་ནང་བོད་ཕྱི་ནང་གཉིས་ནས་ད་ལྟ་དགའ་བསུའི་འཚམས་འདྲི་བྱུང་བཞིན་པ་རེད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་རྒྱུད་ཀྱི་བོད་དང་ས་འབྲེལ་ལ་དྭགས་ཁུལ་དུ་ཆིབས་བསྒྱུར་གྲུབ་སྟེ། དེ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་གནང་མཛད་འདུག། ད་རེས་ལ་དྭགས་ཁུལ་དུ་ཆིབས་བསྒྱུར་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་ལམ་སྟོན་ལ་བརྟེན་ནས། ནང་ཆོས་སློབ་གཉེར་ཞུ་སྟངས་ལ་དོ་སྣང་དང་ལམ་ལུགས་གསར་པ་ཞིག་དར་ཡོད་པ་ཞུས་འདུག། རེས་གཟའ་ཟླ་བའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཞབས་སོར་འཁོད་པ་དང་། དགའ་ལྡན་ཁྲི་རིན་པོ་ཆེ་ཁྲི་ཐོག་102པ་སྐྱབས་རྗེ་ལ་དྭགས་རི་རྫོང་སྲས་རིན་པོ་ཆེ་མཆོག་དང་། ལ་དྭགས་ཀྱི་དབུ་ཁྲིད་རྣམ་པ་དང་། ས་གནས་བོད་མིའི་དབུ་ཁྲིད་རྣམ་པ་གནམ་ཐང་དུ་ཆེད་བཅར་གྱིས་ལ་དྭགས་གཞུང་མང་དང་བཙན་བྱོལ་བོད་མི་སེར་སྐྱ་རྒན་གཞོན་རྣམས་ཀྱིས་དགའ་དད་གུས་གསུམ་གྱིས་ཕེབས་བསུ་གཟབ་ཅིང་རྒྱས་པ་ཞུས་པ་དང་། ད་རེས་ལ་དྭགས་ལ་ཆིབས་བསྒྱུར་དེ་བཞིན་དཔེ་ཐུབ་དགོན་པའི་ཕར་ཕྱིན་དབྱར་ཆོས་ཆེན་མོར་ཆིབས་བསྒྱུར་ཇི་ལྟར་གསོལ་བ་བཏབ་པ་ལྟར་གནང་བ་ཡིན་འདུག། ༸གོང་ས་མཆོག་གང་དུ་ཆིབས་བསྒྱུར་གནང་ཀྱང་ལ་དྭགས་ཀྱི་གཞུང་མང་རྣམས་ཀྱིས་རྟེན་འབྲེལ་གཟབ་ཅིང་རྒྱས་པའི་ངང་དགའ་བ་དང་དད་པ་གུས་པ་ཧ་ཅང་ཆེན་པོས་རྟེན་འབྲེལ་གྱི་འཚམས་འདྲི་ཞུས་པ་དང་། རེས་གཟའ་ལྷག་པའི་ཉིན་མོ་ལ་དྭགས་ཀྱི་རྒྱལ་ས་གླེའི་ནང་གི་ཇོ་ཁང་གཙུག་ལག་ཁང་ལ་གནས་གཟིགས་ལ་ཕེབས་པའི་སྐབས། དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལྷན་བཅར་འདུག་པ་དང་། ༸གོང་ས་མཆོག་བཞུགས་ཁྲིར་འཁོད་འཕྲལ་རྟེན་འབྲེལ་བསྟོད་པ་དང་པཎ་གྲུབ་17གྱི་གསོལ་འདེབས་གསུང་འདོན་སོགས་པའི་ངང་རྟེན་འབྲེལ་གཟབ་རྒྱས་ཞུས་ཏེ་བཀའ་སློབ་ཞུས་འདུག། ༸གོང་ས་མཆོག་ནས་གཙུག་ལག་ཁང་དེར་བསྟན་འགྱུར་གླེགས་བམ་གསོལ་སྩལ་མཛད་རྒྱུ་དང་། ཀུན་ལ་སངས་རྒྱས་པའི་གསུང་རབ་རྣམས་ལ་སློབ་གཉེར་བྱ་གལ་ཆེ་བ་བཀའ་སློབ་གནང་འདུག། དེ་ཉིན་སྔར་༸གོང་ས་མཆོག་གིས་པ་ཀི་སི་ཐན་དང་རྒྱ་གར་གྱི་ས་མཚམས་ལ་ཡོད་པའི་ལ་དྭགས་པ་ལ་སོགས་པའི་ཉམ་ཐག་པའི་མི་སྡེ་གཅིག་ལ་དམིགས་གནང་ནས་ཕྱག་བཏབ་པའི་འཇམ་དབྱངས་སློབ་གྲྭའི་བུ་མོའི་ཉལ་ཁང་ཞིག་དབུ་འབྱེད་རབ་གནས་བཀའ་དྲིན་སྩལ་རྒྱུར་ཆིབས་བསྒྱུར་གནང་བའི་སྐབས། གཡས་གཡོན་ནས་དགེ་ལས་སློབ་ཕྲུག་དང་ཕ་མ་ལ་སོགས་པ་མི་གྲངས་སྟོང་ཕྲག་ཞལ་མཇལ་གསུང་མཇལ་ལ་བཅར་ཏེ་སྐུའི་གྱ་སྟོན་ལ་དགའ་བསུའི་འཚམས་འདྲི་ཕུལ་བ་དང་། ༸གོང་ས་མཆོག་ནས། ཆོས་ལུགས་རྣམས་ལྟ་གྲུབ་ཐད་ནས་མི་འདྲ་ཡང་། ཚང་མའི་མཐར་ཐུག་གི་དམིགས་ཡུལ་ནི་བྱམས་བརྩེའི་ཉམས་ལེན་དང་འཚེ་མེད་ཞི་བ་དང་མི་བཟང་པོ་བྱ་དགོས་པའི་བསླབ་བྱ་གཅིག་མཚུངས་ཡོད་པ་དང་། སུ་ནི་དང་ཤི་ཡ། ཁ་ཆེ་དང་ནང་པ་ལ་སོགས་ཀྱི་འཁྲུག་རྩོད་ལ་ཐུགས་ཕམ་ཧ་ཅང་གནང་སྟེ། འགྲོ་བ་མི་ཚོས་ཕན་ཚུན་རིགས་རུས་དང་རྒྱལ་ཁབ། ཆོས་ལུགས། དབུལ་ཕྱུག་སོགས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་མི་འདྲ་བ་དེ་དག་གཙོ་བཟུང་གིས་ང་དང་ཁྱོད། ང་ཚོ་དང་ཁྱོད་ཚོ་ཞེས་རྙོག་དྲ་ཡོང་གཞིའི་དྲན་སྐུལ་ངང་ འཆམ་མཐུན་གནས་དགོས་པ་དང་། འཛམ་གླིང་ནང་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་རྒྱུར་སྨོན་ལམ་བརྒྱབ་པ་ཙམ་གྱིས་ཁྱད་པར་མི་བཟོ་བས། དངོས་སུ་བྱ་གཞག་ལ་ཞུགས་དགོས་པ་སོགས་བཀའ་སློབ་གནང་འདུག། ཤེས་ཡོན་ལམ་ལུགས་ནང་དུ་བྱམས་བརྩེའི་ཉམས་ལེན་སོགས་པའི་ནང་གཤིས་རྒྱུད་བཟང་པོ་སྤེལ་རྒྱུ་ཧ་ཅང་གལ་ཆེར་གྱུར་བ་བཀའ་སློབ་ཟབ་མོ་གནང་འདུག། ཕྱི་ལོ་2015ཕྱི་ཟླ་7པའི་ཚེས་30ཉིན་ལ་དྭགས་ཀྱི་ཆབ་སྲིད་འཛིན་སྐྱོང་ལྷན་ཚོགས་ཀྱི་དཔེ་དེབ་དབུ་འབྱེད་དང་ལྷན་ཚོགས་ལ་ཆིབས་བསྒྱུར་བཀའ་སློབ་སོགས་ཀྱི་གོང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ལ་དྭགས་ཀྱི་དཔེ་ཐུབ་དགོན་པར་ཕར་ཕྱིན་དབྱར་ཆོས་ཆེན་མོ་དབུ་འཛུགས་མཛད་འདུག། དཔེ་ཐུབ་དགོན་པའི་དབུ་བླ་བ་ཀུ་ལ་ཆུང་སྲིད་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་གྱི་རྟེན་འབྲེལ་རྒྱ་ཆེའི་རྗེས་༸གོང་ས་མཆོག་ནས་ལ་དྭགས་ཀྱི་དབྱར་ཆོས་ཆེན་མོ་དེ་དབུ་འབྱེད་གནང་སྐབས། ལ་དྭགས་མཚན་ཉིད་སློབ་གྲྭའི་དབུ་འཛིན་དགེ་བཤེས་དཀོན་མཆོག་དབང་འདུས་མཆོག་དང་། རྒྱ་གར་གྱི་ཇམ་མུ་ཀ་ཤི་མིར་མངའ་སྡེའི་བློན་ཆེན་ཚེ་རིང་རྡོ་རྗེ་མཆོག། ལ་དྭགས་རི་ལྗོངས་རང་སྐྱོང་ལྷན་ཚོགས་ཀྱི་གཙོ་འཛིན་རིག་འཛིན་དཔལ་འབར་མཆོག་བཅས་པས། ༸གོང་ས་མཆོག་གི་ཐུགས་རྗེའི་ལམ་སྟོན་ཁོ་ནར་བརྟེན་ནས་ལ་དྭགས་ཀྱི་དགོན་པ་དང་སྤྱི་ཚོགས་ནང་ལ་རང་གི་རིག་གཞུང་ལ་དོ་སྣང་དང་རིན་ཐང་རྟོགས་ཤིང་ནང་ཆོས་ངོ་སྤྲོད་དང་སློབ་གཉེར་ཧ་ཅང་ཡག་པོ་བྱུང་བ་གསུང་བཤད་གནང་འདུག། ༸གོང་ས་མཆོག་གིས་ལ་དྭགས་ནང་ལ་དེང་སྐབས་རང་སྲོག་བཅད་མཁན་མང་པོ་ཡོང་གི་ཡོད་པའི་གནས་ཚུལ་ཐད་ལ་ཐུགས་འཚབ་དང་སྦྲགས་བཀའ་སློབ་ལམ་སྟོན་ཟབ་མོ་གནང་འདུག་པ་དང་། བ་ཀུ་ལ་ཆུང་སྲིད་རིན་པོ་ཆེ་མཆོག་གིས་༸གོང་ས་མཆོག་ལ་རྟགས་གསལ་སྤྱན་འབུལ་དང་སྦྲགས་དཔེ་ཐུབ་དགོན་པ་དང་དེ་བཞིན་ལ་དྭགས་ཀྱི་དགེ་བཙུན་དང་སློབ་ཕྲུག་ཕོ་མོས་བདེན་བཞིའི་རྣམ་གཞག་ལ་སོགས་པའི་སྐོར་༸གོང་ས་མཆོག་ལ་རྟགས་གསལ་སྤྱན་འབུལ་ཞུས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་དེང་སྐབས་ལ་དྭགས་ཀྱི་ནང་དུ་ནང་ཆོས་ཀྱི་སློབ་གཉེར་བྱ་རྒྱུར་དོ་སྣང་སླར་གསོ་ཐུབ་པ་མ་ཚད། ནང་ཆོས་དང་འབྲེལ་བའི་རིག་གཞུང་དེ་རྨོངས་དད་ཅན་ཞིག་མིན་པར། རྒྱུ་མཚན་ལ་གཞི་བཅོལ་བ་ཞིག་དང་རྟེན་ཅིང་འབྲེལ་བའི་རྣམ་གཞག་གཏིང་ཟབ་མོའི་ནང་ཆོས་ཤིག་ཆགས་ཡོད་པ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་བཀའ་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་ལམ་སྟོན་ཉག་གཅིག་ལ་བརྟེན་ནས་དེང་སྐབས་ནང་ཆོས་སློབ་གཉེར་བྱེད་རྒྱུར་དོ་སྣང་གསར་པ་ཞིག་འགོ་ཚུགས་ཡོད་པ་མཚན་ཉིད་སློབ་གྲྭའི་དབུ་འཛིན་དགེ་བཤེས་དཀོན་མཆོག་དབང་འདུས་ལགས་ཀྱིས་ཞུས་གནང་འདུག། ཨེ་ཤེ་ཡའི་ནུབ་རྒྱུད་ལ་ཡོད་པའི་རྒྱལ་ཁབ་ཐུར་ཁེ་གི་གཞུང་དམག་གིས་རྒྱ་ནག་གི་དབང་སྒྱུར་འོག་ལ་ཡོད་པའི་ཡུ་གུར་མི་རིགས་ལ་རྒྱབ་སྐྱོར་ཤུགས་ཆེ་བྱས་པ་དང་། དེ་འབྲེལ་རྒྱ་ནག་དང་ཏུར་ཀི་གི་འབྲེལ་བའི་ནང་ཉེ་དུས་འཐེན་སྐྱོང་ཞིག་སླར་བྱུང་བ་སོགས་ཀྱི་ཕྱི་འབྲེལ་དཀའ་རྙོག་གསལ་སྟོན་ལ། ཏུར་ཀི་གི་སྲིད་འཛིན་རི་ཇིབ་ཏཱ་ཡིབ་ཨར་ཏུ་ཝན་གཟའ་འཁོར་འདིའི་ནང་པེ་ཅིན་དུ་གཞུང་དོན་ཕྱོགས་ཕེབས་གནང་པའི་སྐོར་ཞིག་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་མགྲོན་འབོད་ལྟར། ཐུར་ཀི་ཡི་སྲིད་འཛིན་ཐཱ་ཡིབ་ཨར་ཏུ་ཀན་གྱིས་རྒྱ་ནག་ནང་ཉིན་གཉིས་ཙམ་རིང་གི་འཚམས་འདྲི་བྱ་རྒྱུར་རེས་གཟའ་ལྷག་པའི་ཉིན་པེ་ཅིན་དུ་ཕེབས་ནས། སྲིད་འཛིན་རྣམ་གཉིས་ཀྱིས་ཕྱོགས་གཉིས་ཀྱི་སྐུ་ཚབ་ཁག་མཉམ་དུ་མི་དམངས་ཚོགས་ཁང་ཆེན་མོ་ཟེར་བའི་ནང་རྒྱལ་ཁབ་གཉིས་ཀྱིས་གྲོས་མོལ་བྱས་ནས། འཇིགས་སྐུལ་རིང་ལུགས་པ་དང་མི་ནག་ཚོང་རྒྱག་མཁན་ལ་འཐབ་འཛིང་ཐད་མཉམ་ལས་བྱ་རྒྱུར་ཤུགས་སྣོན་གཙོ་བོར་བརྒྱབ་ཡོད་འདུག། ཐུར་ཀི་ནི་ཝི་གུར་མི་རིགས་དང་ཆོས་དང་རིག་གཞུང་། སྐད་ཡིག་གཅིག་མཚུངས་ཡིན་པའི་རྒྱལ་ཁབ་ཅིག་ཡིན་པར་བརྟེན། ཡུ་གུར་བ་མང་པོ་རྒྱ་ནག་གི་གདུག་རྩུབ་ཆེ་བའི་སྲིད་བྱུས་འོག་སྡོད་མ་ཐུབ་པར། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་བརྒྱུད་ནས་ཐུར་ཀི་གི་ནང་བཙན་བྱོལ་དུ་བསྐྱོད་ཀྱི་ཡོད་ཅིང་། རྒྱ་ནག་གཞུང་གིས་ལྷོ་ཤར་ཨེ་ཤི་ཡའི་ནང་ཡོད་པའི་ཐུར་ཀི་ཡི་ཕྱི་འབྲེལ་མི་སྣ་ཁག་གིས་ཝི་གུར་བ་དེ་དག་ལ་ཐུར་ཀིའི་ནང་བསྐྱོད་ཐུབ་པ་ཡོང་རྒྱུའི་མཐུན་རྐྱེན་ཁག་བསྐྲུན་གྱི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་ཡུ་གུར་བའི་ཆོས་དད་རང་མོས་དང་གཏམ་བརྗོད་རང་དབང་སོགས་ལ་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པར་བརྟེན་ནས། ཡུ་གུར་བ་མང་པོ་རང་ཡུལ་དུ་རང་དབང་གི་ཐོག་སྡོད་མ་ཐུབ་པར། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་བརྒྱུད་ནས་ཐུར་ཀི་གི་ནང་བཙན་བྱོལ་དུ་བསྐྱོད་ཐབས་བྱེད་ཀྱི་ཡོད་པ་རེད། ཡུ་གུར་བ་མང་པོ་ཞིག་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་བརྒྱུད་ནས་ཐུར་ཀིའི་ནང་བཙན་བྱོལ་དུ་བསྐྱོད་ཐུབ་ཀྱི་ཡོད་ཀྱང་། ཟླ་བ་སྔོན་མ་ཐའི་ལེན་གཞུང་གིས་ཡུ་གུར་བ་109ཙམ་ཞིག་རྒྱ་ནག་ལ་ཕྱིར་ལོག་བཏང་བར་བརྟེན་ནས། ཐུར་ཀི་ཡི་མི་སེར་མང་པོས་ཐའི་ལེན་ལ་ངོ་རྒོལ་ཤུགས་ཆེན་བྱེད་དགོས་པ་ཞིག་སྣེ་ཁྲིད་བྱུང་ཡོད་པ་དང་། ངོ་རྒོལ་བ་ཚོས་ཐུར་ཀིའི་ནང་ཡོད་པའི་ཐའི་ལེན་གྱི་ཕྱི་དྲིལ་ལས་ཁུངས་ཐོག་ཏུ་ཡང་དཔུང་འཇུག་བྱས་ཡོད། ཐའི་ལེན་གྱིས་ཝི་གུར་བ་དེ་དག་ཕྱིར་ལོག་བཏང་པའི་ཐད། འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་གིས་ཀྱང་ཐའི་ལེན་ལ་སྐྱོན་བརྗོད་ཤུགས་ཆེན་བྱས་ནས། རྒྱ་ནག་གཞུང་གིས་ཡུ་གུར་བ་དེ་དག་ལ་སྡུག་སྦྱོང་མནར་གཅོད་གཏོང་རྒྱུ་མ་ཟད། སྲོག་སྐྱོན་ཀྱང་འབྱུང་སྲིད་པ་ཞིག་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཝི་གུར་བ་ཚོའི་ཐོག་མཐོང་ཆུང་དབྱེ་འབྱེད་ཀྱི་བྱ་སྤྱོད་ལག་བསྟར་བྱེད་ཀྱི་ཡོད་པར། ཐུར་ཀིའི་ནང་དུ་ཡང་ཁོང་ཁྲོ་བྱེད་མཁན་ཤུགས་ཆེ་རུ་འགྲོ་གི་ཡོད་པ་རེད། གང་ཡིན་ཞེ་ན། ཝི་གུར་མི་རིགས་དེ་དག་ནི་ཐུར་ཀི་ཡི་ཁ་ཆེ་མི་རིགས་ཤིག་ཏུ་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ཡང་། སྐྱོན་བརྗོད་དེ་དག་ལ་རྒྱ་ནག་གཞུང་གིས་ངོས་ལེན་མ་བྱས་པར་དགག་པ་རྒྱག་གི་ཡོད་པ་རེད། ཐུར་ཀི་ཡི་སྲིད་འཛིན་ཐ་ཡིབ་ཨེར་ཏོ་ཀན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཀྱིས་ཚོགས་འདུ་མཇུག་སྒྲིལ་བྱས་པའི་རྗེས། རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་ཀྲང་མིང་གིས་གསར་འགོད་པར་གཏམ་བཤད་བྱེད་སྐབས། 那么在安全和执法合作方面呢，这个双方都认为呢，这是 ཐར་ཀི་དང་རྒྱ་ནག་གཉིས་ཀྱིས་བདེ་འཇགས་དང་ཁྲིམས་ལུགས་ལས་དོན་གྱི་ཁྱབ་ཁོངས་ཁག་ནང་མཉམ་ལས་བྱེད་པ་སྲ་བརྟན་དུ་གཏོང་རྒྱུར་མོས་མཐུན་བྱས་ཡོད་རེད་ལ། ཐར་ཀི་ཡི་སྲིད་འཛིན་མཆོག་ནས་ཀྱང་ཐར་ཀི་ཡི་ས་ཐོག་ཏུ་རྒྱ་ནག་གི་ཁེ་ཕན་དང་རྒྱ་ནག་ནང་གློད་པའི་ལས་དོན་གང་ཡང་བྱེད་འཇུག་རྒྱུ་མིན་པའི་ཁས་ལེན་གནང་ཡོད་རེད་ཅེས་བརྗོད་ཡོད་འདུག། སྲིད་འཛིན་ཐ་ཡིབ་ཨེར་ཏོ་གན་གྱིས་ཐེངས་འདིའི་རྒྱ་ནག་གི་འཚམས་འདྲིའི་སྐབས། ཕྱོགས་གཉིས་ཀྱིས་གྲོས་མཐུན་ཁག་གསུམ་ཙམ་གྱི་ཐོག་ཏུ་ཡང་མོས་མཐུན་བྱས་ནས་མིང་རྟགས་བཀོད་ཡོད་པ་རེད། ཨ་མི་རི་ཀའི་སོའི་སྨན་པ་གཅིག་གིས་ཛིམ་བྷ་ཝེའི་སྐྱེད་ཚལ་ཞིག་ཏུ་ཡོད་པའི་སྙན་གྲགས་ཆེ་བའི་ཨ་ཧྥེ་རི་ཀའི་འདམ་སེང་སི་སེལ་བསད་པའི་གནས་ཚུལ་ཕྱི་གྱར་བྱུང་བ་དང་། དེ་ལྟར་ལ་མང་ཚོགས་ཀྱི་ཁ་རྡུང་ཤུགས་ཆེ་དང་འཛམ་གླིང་ནང་སྟོངས་ལ་ཉེ་བའི་རི་དྭགས་སྲུང་སྐྱོབ་དགོས་པའི་འབོད་སྐུལ་གྱི་ལས་འགུལ་ཆེན་པོ་བྱུང་བའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། སེལ་སེལ་ཟེར་བའི་དོམ་སེང་དེ་ནི་ཨ་ཧྥེ་རི་ཁའི་ཡུལ་གྲུ་ཛིམ་བྷ་ཝེའི་ནང་རི་དྭགས་སྲུང་སྐྱོབ་བྱེད་རྒྱུའི་ཆེད་དུ་བཞག་པའི་དམིགས་བསལ་གྱི་སྤྱི་གླིང་ཆེན་པོ་ཞིག་ཡོད་པ་དེའི་ནང་འཚོ་བ་སྐྱེལ་མཁན་གྱི་གཅན་གཟན་ཞིག་ཡིན་པ་དང་། དོམ་སེང་དེའི་ཚོན་མདོག་དང་གཤིས་རྒྱུད་སོགས་ལ་བརྟེན་ནས་དོམ་སེང་སེལ་སེལ་ཟེར་བའི་མིང་དེ་ནི་རྒྱ་གྲགས་འབོད་གྲགས་ཆགས་ཡོད་པ་རེད། གཟའ་འཁོར་སྔོན་མ་དོམ་སེང་དེ་རི་དྭགས་སྲུང་སྐྱོབ་བྱེད་སའི་དམིགས་བསལ་གྱི་རྩྭ་ཐང་དེའི་ཕྱིར་རྔོན་པས་བསད་ཡོད་པ་དང་། དེ་རྗེས་ཉིན་ཤས་ཕྱིན་པའི་རྗེས་རྩ་ཆེའི་གཅན་གཟན་དེ་བསད་མཁན་དེ་ནི་ཨ་མི་རི་ཀ་ནས་ཡོང་བའི་སྨན་པ་ཞིག་ཡིན་པ་རྩད་གཅོད་ཐུབ་ཡོད་པ་དང་། སྨན་པ་དེའི་མིང་ལ་ཇེམ་སི་ཕཱ་མར་ཟེར་གྱི་ཡོད་པ་རེད། གནས་ཚུལ་དེ་ཕྱི་གྱར་བྱུང་མ་ཐག་ཧ་ལམ་འཛམ་གླིང་ཡོངས་ཀྱི་དྲ་ལམ་ཐོག་མི་མང་ཁྲི་ཕྲག་མང་པོས་ཨ་མི་རི་ཀ་ནས་ཡིན་པའི་སོའི་སྨན་པ་དེར་སྐྱོན་བརྗོད་ཁ་རྡུང་དྲག་པོ་བཏང་ཡོད་པ་མ་ཟད། ཛིམ་བྷ་ཝེའི་འབྲེལ་ཡོད་ཁྲིམས་འཛིན་ལས་ཁུངས་ཀྱིས་ཨ་མི་རི་ཀའི་སྨན་པ་དེར་རོགས་རམ་བྱེད་མཁན་གྱི་ས་གནས་ཀྱི་ཁྱི་རི་རྒྱག་མཁན་གཉིས་འཛིན་བཟུང་བཙོན་འཇུག་བྱས་ཡོད་པ་དང་། ཨ་མི་རི་ཀའི་སྨན་པ་དེ་ཨ་རིར་ཕྱིར་ལོག་བྱས་ཟིན་ཡོད་ན་ཡང་ཁོ་པར་ཡང་ཞིབ་བཤེར་བྱེད་རྒྱུ་ཡིན་ཞེས་བཤད་ཡོད་པ་རེད། ཇེམ་སི་ཕཱ་མར་ཟེར་བའི་ཨ་མི་རི་ཀའི་སྨན་པ་འདི་ནི་རྒྱུན་དུ་ནས་ཁོ་པའི་ལས་ཀའི་ཞོར་དུ་འཛམ་གླིང་ས་ཆ་གང་སར་རི་དྭགས་རྒྱག་པར་འགྲོ་མཁན་ཞིག་ཡིན་པ་དང་། གནས་ཚུལ་ཐོན་པར་གཞིགས་ན་ད་རེས་ཁོ་པས་དོམ་སེང་དེ་གསོད་རྒྱུའི་ཆེད་དུ་ཨ་མི་རི་ཀའི་སྒོར་མོ་ཁྲི་ལྔ་ཙམ་སྤྲད་ཡོད་འདུག། ཨེན་ཌྲུ་ལེ་ཝི་རིཇ་ནི་ཨ་ཧྥེ་རི་ཀའི་ནང་རི་དྭགས་གཅན་གཟན་སྐོར་ལ་ཞིབ་འཇུག་བྱེད་མཁན་ཞིག་ཡིན་པའི་ཁོང་གིས། Lions are in a lot of trouble in Africa. You know, they're probably only between, you know, 25 and 30,000. ཨ་ཧྥེ་རི་ཀའི་ནང་གི་དོམ་སེང་དེ་ཚོར་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་རེད། ལོ་50འི་གོང་ལ་ཨ་ཧྥེ་རི་ཀའི་ནང་དོམ་སེང་དེའི་རིགས་འབུམ་གཅིག་ལྷག་ཙམ་ཡོད་པ་ནས་དེང་སྐབས་ཁྲི་གཉིས་གསུམ་ལས་ལྷག་མེད། དོམ་སེང་དེའི་རིགས་རྩ་སྟོངས་འགྲོ་རྒྱུའི་ཉེན་ཁ་ཡོད་རེད་ཅེས་བཤད་འདུག། རྒྱུན་དུ་ནས་ཨ་མི་རི་ཀ་སོགས་པའི་དཔལ་འབྱོར་ཕྱུག་པོའི་རྒྱལ་ཁབ་ཁག་ནས་དངུལ་འབོར་ཆེན་སྤྲད་དེ་ཨ་ཧྥེ་རི་ཀའི་ནང་དོམ་སེང་བསད་པར་ཡོང་མཁན་མང་པོ་ཡོད་པ་དང་། ཚོད་དཔག་བྱས་ན་ལོ་ལྟར་དོམ་སེང་600་ཙམ་བསད་ཀྱི་ཡོད་པ་རེད། འོན་ཀྱང་ད་རེས་ཨ་མི་རི་ཀའི་སྨན་པ་དེས་བསད་པའི་དོམ་སེང་དེ་ནི་མི་མང་པོས་བརྙན་འཕྲིན་སོགས་ཀྱི་ནང་མཐོང་མྱོང་ཡོད་པའི་དོམ་སེང་སྐད་གྲགས་ཅན་ཞིག་ཡིན་པས། གནས་ཚུལ་དེ་བརྒྱུད་ནས་འཛམ་གླིང་ཁྱོན་ཡོངས་ལ་རྩ་ཆེའི་རི་དྭགས་གཅན་གཟན་དེའི་རིགས་ལ་སྲུང་སྐྱོབ་ག་འདྲ་ཞིག་བྱེད་དགོས་མིན་ཐད་ལ་དོ་སྣང་གསར་པ་ཞིག་སླེབས་བཞིན་ཡོད་འདུག། There is no rest for animal abusers. ཡང་དེའི་བར་ན་ཨ་མི་རི་ཀའི་ནང་དོམ་སེང་བསད་མཁན་གྱི་སྨན་པ་དེའི་ལས་ཁུངས་ཀྱི་མདུན་དུ་ངོ་རྒོལ་བྱེད་མཁན་གྱི་འདུ་འཛོམས་བྱས་པ་དང་། ཁོ་པའི་ཁང་པ་དང་ལས་ཁུངས་མདུན་དུ་རས་ཀྱིས་བཟོས་པའི་གཅན་གཟན་བཞག་ནས་དོམ་སེང་བསད་མཁན་ལ་ངོ་རྒོལ་གྱི་རྣམ་འགྱུར་སྟོན་བཞིན་ཡོད་འདུག། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གཤམ་ལ་སྙན་སེང་ཞུ་གི་ཡིན། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པ་ལ་ངོ་རྒོལ་དྲག་པོ་རིམ་པ་བྱུང་ཀྱང་། དེ་རིང་མ་ལེ་ཤི་ཡའི་རྒྱལ་ས་ཁོ་ལ་ལམ་པུར་ནང་དུ་ཚོགས་འདུའི་སར་ཨོ་ལིམ་པིག་གི་རྒྱལ་སྤྱིའི་ལྷན་ཚོགས་ཀྱིས་ཕྱི་ལོ་2022་ཀྱི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་མགྲོན་གཉེར་བྱ་རྒྱུའི་ཁེ་དབང་རྒྱ་ནག་ལ་སྤྲད་འདུག། གཟའ་འཁོར་འདིའི་སྐབས་རྒྱ་གར་རྒྱ་མཚོའི་ནང་དུ་གླིང་ཕྲན་རྒྱལ་ཁབ་མ་ཌ་ག་སི་ཀར་གྱི་ཉེ་ཁུལ་གནམ་གྲུ་གཅིག་གི་གཤོག་པའི་ཆ་ཤས་གཅིག་རྙེད་སོན་བྱུང་བ་དེ། ན་ནིང་ཕྱི་ཟླ་3་པའི་ནང་ཁོ་ལ་ལམ་པུར་ནས་པེ་ཅིང་ལ་འཕུར་སྐྱོད་སྐབས་སུ་གར་སོང་ཆ་མེད་ཆགས་པའི་མི་239་འཁྱེར་བའི་མ་ལེ་ཤི་ཡའི་གནམ་གྲུ་དེའི་ཆ་ཤས་ཡིན་མིན་རྟོག་ཞིབ་བྱེད་བཞིན་པ་རེད་འདུག། ཁ་ས་རྒྱ་ནག་གཞུང་གིས་ལོ་73་ལ་སླེབས་པའི་དམག་དཔོན་གོའུ་བོ་ཞུང་ཟེར་བ་ལ་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་དང་བཅས་ལས་གནས་ནས་ཕྱིར་འབུད་བཏང་ཡོད་འདུག། ཡང་རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་རྒྱུན་ལས་ཀྱི་ཚོགས་འདུའི་སར་ཞི་ཅིན་ཕིང་དང་རྒྱ་མིའི་འགོ་ཁྲིད་གཞན་གྱིས་བོད་ཀྱི་ནང་དུ་དཔལ་འབྱོར་སྲིད་ཇུས་སོགས་བེད་སྤྱོད་བཏང་ནས་རང་དབང་རང་བཙན་གྱི་ལས་འགུལ་ཁག་ཁ་བྲལ་ཞེས་འབོད་པའི་ལས་འགུལ་ཁག་འགོག་རྒྱུའི་ལས་དོན་གྲོས་བསྡུར་བྱས་ཡོད་འདུག། རྒྱ་ནག་གཞུང་གིས་བཀག་འགོག་བྱེད་ཐབས་ཀྱི་གནོན་ཤུགས་བྱུང་བར་མ་ལྟོས་པར། འདི་ཟླའི་ཚེས་26་ཀྱི་ཉིན་འཕུར་སྐྱོད་ལྒང་ཕུག་གི་ཡུ་རོབ་ནང་གི་དུས་སྟོན་ཆེ་ཤོས་ཤིག་ལ་བོད་ཀྱི་རྒྱལ་དར་གྱི་ཚོན་རིས་བཀྲ་བའི་འཕུར་སྐྱོད་ལྒང་ཕུག་ཧ་ཅང་ཆེན་པོ་ཞིག། རྒྱལ་ཁབ་430་ལྷག་ཙམ་ནས་ལྒང་ཕུག་བརྒྱ་ཕྲག་ཡོད་པ་རྣམས་དང་ལྷན་དུ་ཆུ་ཚོད་1་དང་ཕྱེད་ཀ་ཙམ་ཞིག་གི་རིང་ནམ་མཁའི་དབྱིངས་སུ་ལྡིང་སྐོར་བརྒྱབ་ཡོད་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་དང་དེ་བཞིན་ལོ་རྒྱུས་དང་རྒྱབ་ལྗོངས་སོགས་པའི་གནས་ཚུལ་རྒྱས་པ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཉིན་ལྟར་བོད་ལ་ཐད་ཀར་རླུང་འཕྲིན་གྱི་རྒྱང་སྲིང་ཞུ་གི་ཡོད་པས་དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.comགི་ཐོག་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།